ཕོ་ལན་ཌི་གྲོང་ཁྱེར་ཛི་ཡ་ཌོ་ཝོ་ནས་ཞིང་པ་ལུ་ཁཱས་པར་གོལ་གྱིས་སོ་སོའི་ཞིང་ཁ་ཨེ་ཀར་100་ནས་གྲོ་དང་སྟོན་ཐོག་སོགས་བསྡུ་བཞིན་ཡོད་པ་རེད། ཁོ་རང་གི་ཞིང་པའི་འཚོ་བ་གང་དྲག་ཅི་དྲག་སྒོ་ནས་སྐྱེལ་བཞིན་ཡོད། གང་ཡིན་ཟེར་ན། ཡུ་ཀུ་རེན་དུ་དམག་ལངས་པ་ནས་བཟུང་ཡུ་ཀུ་རེན་གྱི་གྲོ་དང་ཨ་ཤོམ་ཉི་མའི་མེ་ཏོག་གི་སོན་སོགས་འབོར་ཆེན་པོ་ཕོ་ལན་ཌི་རྒྱལ་ཁབ་གཙོས་པའི་ཁྱིམ་མཚེས་རྒྱལ་ཁབ་ལྔ་ཡི་ནང་ལ་ཕྱིར་གཏོང་བྱས་ཡོད་པ་དང་། དེའི་རྐྱེན་གྱིས་རྒྱལ་ཁབ་དེ་དག་གི་ནང་ཡུ་ཀུ་རེན་ནས་འབྲུ་ཉོ་རྒྱུ་བཀག་སྡོམ་བྱས་དགོས་བྱུང་ནས། ས་གནས་ཀྱི་ཞིང་པ་རྣམས་ཀྱི་ཡོང་འབབ་སྲུང་སྐྱོབ་བྱེད་བཞིན་ཡོད་པ་རེད། ཡུ་རོབ་མཉམ་འབྲེལ་གྱི་རྒྱལ་ཁབ་ལྔ་ཡི་སོ་ནམ་ཞིང་ལས་ཀྱི་བློན་ཆེན་རྣམས་ཀྱིས་ཡུ་རོབ་ལྷན་ཚོགས་ལ་སྤྱི་ཟླ་9་པའི་ཚེས་15་ཡོད་ན་ཡང་། མུ་མཐུད་དུ་ཡུ་ཀུ་རེན་ནས་འབྲུ་རིགས་བཀག་སྡོམ་བྱེད་དགོས་པར་འབོད་སྐུལ་ཞུ་བཞིན་ཡོད་པ་དང་། འོན་ཀྱང་ཁོང་ཚོའི་རྒྱལ་ཁབ་བརྒྱུད་ནས་ཡུ་ཀུ་རེན་གྱིས་འཛམ་གླིང་རྒྱལ་ཁབ་གཞན་རྣམས་ལ་འབྲུ་རིགས་ཚོང་འབྲེལ་བྱེད་བཅུག་རྒྱུ་ཡིན་པ་རེད། ཕར་རྒོལ་གྱིས་བློན་ཆེན་རྣམས་ཀྱིས་བཀག་སྡོམ་མུ་མཐུད་དུ་བྱེད་རྒྱུར་རྒྱུ་མཚན་མཐོང་གི་ཡོད་པ་རེད། Gdyby zboże z Ukrainy szło tylko tranzytem przez nasz kraj, ཡུ་ཀུ་རེན་ནས་ང་ཚོའི་རྒྱལ་ཁབ་བརྒྱུད་ནས་རྒྱལ་ཁབ་གཞན་ལ་འབྲུ་སྐྱེལ་འདྲེན་ཁོ་ན་བྱེད་རྒྱུར་དཀའ་ངལ་མེད་རེད། འོན་ཀྱང་བར་དུ་ཁེ་བཟང་དོན་གཉེར་གྱི་ཚོང་པ་ཚོས་དམག་གི་ཟིང་ཆ་དང་ཕོ་ལན་ཌི་གཞུང་གིས་ཐེ་བྱུས་མི་གནང་ཡ་དེ་གོ་སྐབས་བཟུང་སྟེ། འབྲུ་དེ་ཚོ་ཉོས་ནས་ང་ཚོའི་སེམས་ཅན་གྱི་ཟས་ལ་བེད་སྤྱོད་གཏོང་གི་ཡོད་རེད་ཅེས་བརྗོད་འདུག་རྫས་ལུད་ཀྱི་རིན་པ་འཕར་བ་དང་སྣུམ་གྱི་རིན་པ་མཐོ་རུ་ཕྱིན་པར་བརྟེན། འཛམ་གླིང་དུ་ནས་དང་འབྲུ་སོགས་སོ་ནམ་ཞིང་ལས་ཀྱི་ཐོན་སྐྱེད་འབོར་ཆེ་ཤོས་བཏོན་མཁན་ཡུ་ཀུ་རེན་དང་། ཐོན་སྐྱེད་ཐོག་ནས་ཕོ་ལན་ཌིས་འགྲན་བསྡུར་བྱེད་རྒྱུ་ཁག་པོ་ཆགས་འདུག་ཨུ་རུ་སུས་ཡུ་ཀུ་རེན་གྱི་གྲུ་ཁར་འབར་རྫས་ཀྱི་གཏོར་རྒོལ་བཏང་བ་མ་ཟད། མཚོ་ནག་པོ་བརྒྱུད་ནས་འབྲུ་ཕྱིར་ཚོང་གི་གན་རྒྱ་ནས་ཨུ་རུ་སུ་ཕྱིར་འཐེན་བྱས་པའི་རྐྱེན་གྱིས། ཡུ་ཀུ་རེན་གྱི་ཞིང་པ་ཚོ་ལ་དཀའ་ངལ་ཆགས་ཡོད་པ་དང་། རྒྱ་ཆེ་ས་ནས་འཛམ་གླིང་ནང་ཟས་ཀྱི་དགོས་མཁོ་སྐོང་རྒྱུར་དཀའ་ངལ་འཕྲད་བཞིན་ཡོད་པ་རེད། ཁིབ་ནས་ཡུ་ཀུ་རེན་གྱི་སོ་ནམ་ཞིང་ལས་ལྷན་ཚོགས་ཀྱི་སྤྱི་ཁྱབ་འགན་འཛིན་རོ་མན་སི་ལ་སི་ཊོན་གྱིས། ད་ལྟའི་ཆར་ཕོ་ལན་ཌི་དང་རྒྱལ་ཁབ་གཞན་གྱི་བརྒྱུད་ནས་འབྲུ་ཕྱིར་ཚོང་བྱེད་སའི་ལམ་ཁ་གཞན་པ་དེ་འཚོལ་རྒྱུ་དེ་ཐབས་ཤེས་ཤིག་རེད། རྒྱལ་ཁབ་དེ་དག་ནང་བཀག་སྡོམ་མ་བྱས་པའི་སྔོན་ལ་ཡུ་ཀུ་རེན་གྱིས་ཟླ་བ་རེ་རེར་འབྲུ་ཊོན་ས་ཡ་1་ལྷག་གཏོང་ཐུབ་ཀྱི་ཡོད་རེད། འོན་ཀྱང་སྤྱི་ཟླ་4་པར་བཀག་སྡོམ་བྱས་པ་ནས་བཟུང་འགྱུར་བ་ཕྱིན་ཚར་བ་རེད་ཅེས་བརྗོད་འདུག Actually, over the last few months after སྤྱི་ཟླ་4་པར་བཀག་སྡོམ་བྱས་པ་ནས་བཟུང་དེ་སྔོན་ང་ཚོས་འབྲུ་བཏང་ཐུབ་པ་ནང་བཞིན་གཏོང་ཐུབ་ཀྱི་མེད། ཉིན་གཅིག་ལ་དེ་སྔོན་ནས་ལྡབ་གཉིས་དང་ལྡབ་གསུམ་ཉུང་དུ་ཕྱིན་ཡོད་ཅེས་བརྗོད་འདུག Days we can say even triple. མུ་མཐུད་དུ་ཁོང་གིས་བཀག་སྡོམ་བྱས་པ་ནས་བཟུང་ཕོ་ལན་ཌི་བརྒྱུད་འབྲུ་སྐྱེལ་འདྲེན་གྱི་ལམ་ཁ་ཁག་ཅིག་སྒོ་བརྒྱབ་ཚར་བ་དང་། གྲུ་ཁ་བརྒྱུད་ནས་འབྲུ་གཏོང་རྒྱུ་ཡོད་ཀྱང་ནུས་པ་དེ་ཙམ་ཐོན་གྱི་མེད་རེད་ཅེས་བརྗོད་འདུག་ཕོ་ལན་ཌི་གི་ཁེ་གཉེར་དང་ལས་མིའི་མཐུན་ཚོགས་ཀྱི་ཚོགས་གཙོ་གཞོན་པ་མར་སིན་ནོ་ཝཱ་ཆི་ཁི་ཡིས། ཡུ་ཀུ་རེན་ནས་ཕོ་ལན་ཌི་ནང་ལ་འབྲུ་གཏོང་བའི་སྐབས་ལ་རྒྱལ་ཁབ་ཀྱི་ནང་ཁུལ་ཁྲོམ་ར་ནང་འབྲུ་གཏོང་མི་ཐུབ་པའི་ཆེད་དུ་ཚོང་གི་འགྲོ་ལུགས་དང་བརྒྱུད་རིམ་གསར་པ་བཟོ་དགོས་ཀྱི་རེད་ཅེས་བརྗོད་འདུག We need a grain storage somewhere next to. ང་ཚོར་ག་ཌན་སི་མཚོ་འགྲམ་གྱི་འཁྲིས་ལ་འབྲུ་གསོག་སའི་ཁང་པ་གསར་པ་ཞིག་དགོས་ཀྱི་འདུག་དེ་ནི་ད་ལྟ་དགོས་ཀྱི་འདུག་གལ་སྲིད་ང་ཚོས་འབྲུ་སྐྱེལ་འདྲེན་བྱེད་བདེ་རུ་གཏོང་འདོད་ཡོད་ན། ང་ཚོར་འབྲུ་གསོག་ཉར་ཁང་དགོས་ཀྱི་ཡོད་རེད་ཅེས་བརྗོད་འདུག The dedicated grain facility for storage is needed. སི་ལ་སི་ཊོན་གྱིས་ཡུ་ཀུ་རེན་གྱིས་སྔ་ལོར་འབྲུ་ཊོན་ས་ཡ་68་ལྷག་ཕྱིར་ཚོང་བྱས་པ་དེ་ནི་འཛམ་གླིང་ཡོངས་ལ་ལོ་འཁོར་གཅིག་ལ་མི་ས་ཡ་400་ཡི་ཟས་ཀྱི་གཙོ་བོ་འབྲུ་རིགས་ཀྱི་དགོས་མཁོ་སྐོང་ཐུབ་ཀྱི་ཡོད་རེད་ཅེས་དང་། འདི་ལོ་འབྲུ་ཊོན་ས་ཡ་60་ཕྱིར་ཚོང་བྱེད་ཐུབ་རྒྱུ་སྔོན་དཔག་བྱས་འདུག་ཡུ་ཀུ་རེན་གྱི་འབྲུ་ཕྱིར་ཚོང་བྱེད་མཁན་ཚོས་གལ་སྲིད་ཡུ་ཀུ་རེན་ནས་འཛམ་གླིང་རྒྱལ་ཁབ་གཞན་ལ་འབྲུ་ཕྱིར་ཚོང་གི་དཀའ་ངལ་དེ་སེལ་མི་ཐུབ་བར་དུ་རྒྱལ་སྤྱིའི་ནང་ཟས་མ་འདང་བའི་ཉེན་ཁ་མུ་མཐུད་ནས་འཕྲད་རྒྱུ་རེད་ཅེས་བརྗོད་འདུག So who will produce for the rest? ཡང་ཉེ་ཆར་ཡུ་ཀུ་རེན་གྱིས་ཡུ་རོབ་རྒྱལ་ཁབ་ཁུ་རེ་ཤི་ཡའི་གྲུ་ཁ་བརྒྱུད་ནས་འབྲུ་ཕྱིར་ཚོང་བྱེད་རྒྱུ་རྒྱལ་ཁབ་གཉིས་ཀྱི་ཕྱི་སྲིད་བློན་ཆེན་དབར་གྲོས་མཐུན་ཞིག་བྱུང་འདུག་མི་རོ་སི་ལ་ཝ་གོན་ག་ཙེ་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།